ད་ལེའུ་བཞི་པ་དེ་རྒྱལ་པོའི་བཀོད་ཇུས་བསྟན་པ་དེ་རེད། རྒྱལ་པོ་ལེའུ་བཞི་པ་བལྟས་ཚེ། ད་བལྟས་སྟབས་བདེ་ཡ་རབ་ཅིག་རེད། དེ་མགྱོགས་པོ་འགྲོ་གི་ཡིན་ན་འགྲོ་ཐུབ་ཡ་རབ་ཅིག་རེད། ད་ལེའུ་བཞི་པའི་ས་བཅད་ཀྱི་གསུང་རབ་དེ་ལ་ཡ། ད་ངས་ད་ལྟ་བལྟས་ཟིན་མ་བཏང་གི་ཡིན། ལེའུ་བཞི་པའི་ས་བཅད་ཀྱི་གསུང་རབ་དེ། འགྲེལ་བ་འགོད་པ་གཅིག་བྱས། རྒྱས་པར་བཤད་པ་བྱས། རྒྱལ་པོའི་བཀོད་ཇུས་ཁྱད་པར་ཅན་ལ་བསླབ་པར་གདམས་པ་ཟེར་ནས་གསུམ་བྱས། ད་འགྲེལ་བ་འགོད་པ་དེ་ཤོ་ལོ་ཀ་དང་པོ་ནས་དྲུག་པའི་བར་དུ་རེད། དེ་ནས་རྒྱས་པར་བཤད་པ་དེ་ནང་ལ་རྒྱལ་པོའི་ཚུལ་ལུགས་ལ་གདམས་པ་དང་། ཆོས་མི་ཉམས་ཤིང་འགྲུབ་པར་བསླབ་པ་ལ་གདམས་པ། ཐར་པའི་ལམ་ལ་བསླབ་ཅིང་ཐེག་པ་ཆེན་པོའི་སྡེ་སྣོད་མི་སྤོང་བར་གདམས་པ། ད་འདི་རྒྱལ་པོའི་ཚུལ་ལུགས་ལ་བསླབ་པ་འདིའི་ནང་ལ་མང་ཆེ་བ་ཅིག་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྐྱང་རྐྱང་གི་ཆེད་དུ་མ་ཡིན་པ། རྒྱལ་སྲིད་སྐྱོང་བའི་སྐབས་ལ་ཡ། རྒྱལ་པོའི་བྱ་བ་ག་འདྲ་ག་འདྲ་བྱེད་དགོས་ཡོད་མེད་དེ་བཅས་དེ་མང་ཆེ་བ་གསུངས་ཡོད་རེད། ད་ཐོག་མ་འགྲེལ་འགོད་པ་དེ་ལ་ཡ། གང་ཕྱིར་བཟོད་དང་མི་བཟོད་པ་ཤེས་པར་དཀའ་བའི་རྒྱལ་པོ་ནི། ཆོས་མིན་རིགས་པ་མིན་སྤྱོད་ཀྱང་། རྗེས་སུ་འཚོ་བ་ཕལ་ཆེར་ལྟོས། བྱས་ཙང་རྒྱལ་པོ་ཁྱེད་རང་མདུན་ལ་ཡོད་མཁན་གྱི་མི་དེ་བཅས་དེ་བསྟོད་ར་བཏང་མཁན་ཅིག་མ་གཏོགས་སྐད་ཆ་དྲང་པོ་བཤད་མཁན་ཉུང་ཉུང་རེད་ཅེས་པ་རེད། ག་རེ་བྱས་ནས་སྐད་ཆ་དྲང་པོ་བཤད་མཁན་ཉུང་ཉུང་རེད་ཟེར་ན། གང་ཕྱིར་བཟོད་དང་མི་བཟོད་པ་ཤེས་པར་དཀའ་བས། རྒྱལ་པོ་དེ་བཅས་དེ་ག་དུས་ཁོང་ཁྲོ་ཟ་འགྲོ་ཧ་གོ་ཡ་ཡོད་མ་རེད་པ། དེ་ཡིན་ཙང་། ཆོས་མ་ཡིན་པ། རིགས་པ་མ་ཡིན་པ། ཆོས་དང་མི་མཐུན་པའི་བྱ་བ། ཚུལ་དང་མི་མཐུན་པ། མི་འོས་པ་མི་རིགས་པའི་བྱ་བ་དེ་འདྲའི་ཁྱེད་རང་གིས་བྱས་པ་ཡིན་ན་ཡང་། ཁྱེད་རང་གི་འོག་ལ་ཡོད་པའི་རྗེས་སུ་འཚོ་བ་དུས་གང་ཁྱེད་རང་གི་ཕོགས་རྒྱག་ཞེས་པ་ཁྱེད་རང་གི་བཀའ་འོག་ལ་ཡོད་པའི་མི་དེ་ཚོས་མང་ཆེ་བ་ཅིག་གིས་ཁྱེད་རང་ལ་བསྟོད་ར་བཏང་གི་རེད་མ་གཏོགས། དྲང་པོ་དེ་བཤད་ཀྱི་མ་རེད་བྱས་པ་རེད། དེ་འདྲའི་མང་པོ་ང་ཚོའི་མངོན་སུམ་གྱི་མཐོང་ས་ལ་ཡོང་གི་འདུག་ཨིན་དི་ར་གྷན་དྷི་ཨི་མར་ཇེན་སི། ཛ་དྲག་གི་དུས་རབས་བྱས་ནས་ལོ་ཁ་ཤས་ཕྱིན་པའི་སྐབས་ལ་དབང་ཆ་ཞེ་པོ་ཅིག་ཡོད་རེད་དེ། ཨ་ནི་གློ་བུར་ཅིག་ལ་འོས་བསྡུ་བྱེད་ཀྱི་ཡིན་ཟེར་ནས་དྲིལ་བསྒྲགས་བྱས་པ་རེད། རྗེས་མ་ཁོ་རང་དང་མོ་རང་དང་ཉེ་པོ་ཞེ་དྲག་ཡོད་པའི་མི་གཅིག་ནས་གོ་ཡག་ལ་དེ་དྲིལ་བསྒྲགས་བྱེད་ཡག་དེ་ག་རེ་བྱས་པ་རེད་ལབ་དུས་སྐབས་ལ་གསང་བའི་ལས་ཁུངས་ཀྱི་མི་དེ་ཚོས་ད་ད་ལྟ་འདི་འོས་ཤོག་བསྡུས་པ་ཡིན་ན། དགག་བྱ་བྱེད་མཁན་ཁྱོན་ནས་ཡོད་ས་མ་རེད་ཟེར་ནས་མང་ཆེ་བ་དེ་ལབ་ཀྱི་ཡོད་རེད། ད་ཁྱེད་རང་མི་ཚོས་དགའ་པོ་བྱེད་ཀྱི་མི་འདུག་པོ་པུ་ལར་མི་འདུག་ཟེར་ལབ་པ་ཡིན་ན་ཁོ་རང་ཚོ་ལས་ཀ་ཤོར་ཡག་གི་སེམས་ཁྲལ་བྱས་ནས་ད་དཔེ་མ་སྲིད་པའི་ཡག་པོ་འདུག་ཟེར་ཡིན་པ་རེད་བསམ་དྲན་ནས་ཨི་ལེག་ཤན་བྱེད་ཀྱི་ཡིན་དྲིལ་བསྒྲགས་བྱས་ནས་རྗེས་མ་ཆ་ཚང་ཕམ་ནས་ཞེ་པོ་ཅིག་ད་ཕམ་པའི་མཐར་ཐུག་པ་རེད་བྱས་བྱས་ཨ་ནི་ད་འདི་མོ་ར་ཇི་བྷ་ཡི་གི་གཞུང་དེ་བཙུགས་པ་རེད་པ། བྱས་ཙང་དེ་བྱས་དེ་དབང་ཆེན་པོ་ཡོད་མཁན་གྱི་མི་དེ་ཚོ་ལ་སྐད་ཆ་དྲང་པོ་བཤད་མཁན་དཀོན་པོ་བྱས། ཚང་མས་བསྟོད་ར་བཏང་དུས་སྐབས་ལ་ཨ་ནི་སོ་སོའི་མེད་འགྲོ་བསམ་དྲན་ནས་ཁོ་སྐྱོན་འདི་མ་མཐོང་བ་ཆགས་འགྲོ་ཡ་ཡོད་རེད། གང་ཕྱིར་བཟོད་དང་མི་བཟོད་པ་ཤེས་པར་དཀའ་བས། འོག་ལ་ཡོད་མཁན་གྱི་མི་དེ་ཚོས་རྒྱལ་པོ་ལ་འདི་འདྲ་ཅིག་ཞུས་པ་ཡིན་ན། རྒྱལ་པོའི་དངོས་གནས་ཐུགས་ལ་བབས་པ་ཅིག་ཆགས་ཀྱི་ཡོད་དང་ཡང་རྒྱལ་པོའི་དགོངས་པ་ཚོམས་ནས་ལམ་སང་ཅིག་ཉེས་པ་ཅིག་རག་འགྲོ་ཡོད་དེ་ཧ་མ་གོ་བ་ཤེས་དཀའ་བ་ཡིན་ཙང་། ཨ་ནི་རྒྱལ་པོ་དེ་ཚོ་ཆོས་མ་ཡིན་པ་དང་རིགས་པ་མ་ཡིན་པའི་ལས་ཀ་བྱས་ན་ཡང་རྒྱལ་པོའི་འོག་ལ་བསྡད་མཁན་དེ་ཚོ་ཕལ་ཆེ་བ་གིས་བསྟོད་ར་བཏང་གི་རེད་ཅེས་པ་རེད། རེ་ཞིག་སུ་ཡང་རུང་བ་ལའང་། མི་སྙན་ཕན་པ་བརྗོད་དཀའ་ན། ས་ཆེན་མངའ་བའི་རྒྱལ་ཁྱོད་ལ། དགེ་སློང་བདག་ལྟ་ཅི་ཞིག་དགེ་སློང་བདག་ལྟ་ཅི་ཞིག་ཇི་ཞིག་སྨོས། རེ་ཞིག་ཅིག་ལ་ཡ། མི་ཕལ་པ་སུ་ཡང་རུང་བ། མི་ཕལ་པ་གཞན་པ་སུ་ཡང་རུང་བ་ལ་ཡང་། ཕན་པ་ཡིན་པ་གང་ཞིག་ལ་མི་སྙན་པ་ཅིག་དེ་གཏའ་མ་དེ་ཅིག་ཕྱིན་ཚར་སོང་དེ་གཅིག་པ་རེད། ཕན་པ་ཡིན་ཀྱང་མི་སྙན་པ་ཞིག་ལབ་ཡག་དེ་དཀའ་ལས་ཁག་པོ་ཡོད་རེད། སོ་སོ་གྲོགས་པོ་དེ་ཚོ་ལ་སྐྱོན་བརྗོད་ཡག་དེ་དཀའ་ལས་ཁག་པོ་ཡོང་གི་འདུག་ག་སྐྱོན་བརྗོད་པ་ཡིན་ན་གྲོགས་པོ་ཉམས་འགྲོ་ཡག་གྲོགས་ཀྱི་འདུ་ཤེས་ཉམས་འགྲོ་ཡག་དེ་འདྲ་ཡོད་པ་ཡིན་ཙང་བརྗོད་ཁག་པོ་ཡོད་རེད། བྱས་ཙང་ད་རེས་སང་ཉིན་མི་གང་གིས་འཛེམ་ཟོན་བྱས་ནས་ལྷག་པར་དུ། གཞུང་གི་ལས་ཀ་བྱེད་མཁན་ཚོས་གཅིག་གཅིག་ལ་འཛེམ་ཟོན་བྱས་ནས་སྐྱོན་མ་བཏོན་པ་བྱས་འདུག་སྐབས་བཞག་པ་མང་པོ་ཡོང་གི་འདུག་ཨ། དེ་སྤྱི་ཚོགས་ཚང་མའི་ནང་དེ་ཉམས་མྱོང་ཡོང་བསྡད་ཀྱི་རེད། རེ་ཞིག་གཞན་སུ་ཡང་རྒྱལ་པོ་ལས་གཞན་པའི་མི་ཕལ་པ་སུ་ཡང་རུང་བ་ལའང་གཏམ་མི་སྙན་པ་ཕན་པ་ཡོད་པ་ཅིག་ཡིན་ན་ཡང་བརྗོད་པ་དཀའ་བ་ཡིན་ན། ས་ཆེན་པོ་ལ་མངའ་དབང་བསྒྱུར་བའི་ས་ཆེན་ཡོངས་རྫོགས་ལ་མངའ་དབང་བསྒྱུར་བའི་རྒྱལ་པོ་ཆེན་པོ་ཁྱོད་ལ་ཡ། ཨ་ནི་དགེ་སློང་ང་འདྲ་པོ་ཅིག་གིས་གང་ག་གསལ་པོ་བྱས་ནས། ལབ་ཡ་དེ་དཀའ་ལས་ཁག་པོ་རེད་ཅེས་པ་རེད། ལྟ་ཅི་ཞིག་སྨོས། ཁྱོད་ཀྱིས་དགྱེས་པ་མཛད་སླད་དང་། ཁྱོད་ཀྱིས་དགྱེས་པ་མཛད་སླད་དང་། འགྲོ་བ་ལ་ཡང་བརྩེ་སླད་དུ། ཁྱོད་ལ་མི་སྙན་ཡང་སྨྲས་པ། བདག་ལྟ་གཅིག་པུ་སྟེར་བར་གསོལ། དེ་འདྲ་ཡིན་ཙང་ངས་ལབ་ནུས་ཡ་དེ་ཁག་པོ་ར་ཅིག་ཡོད་རེད་དེ་ཡིན་ན་ཡང་། རྒྱལ་པོ་ཁྱེད་རང་གི་ཐུགས་དགྱེས་པ་ཡོང་ཡག་གི་ཆེད་དང་། རྒྱལ་པོ་ཁྱོད་ཐུགས་དགྱེས་པར་མཛད་པའི་སླད་དང་། རྒྱལ་པོ་ཁྱེད་རང་གི་མངའ་འོག་ལ་ཡོད་པའི་སྐྱེ་འགྲོ་རྣམས་ལ་བརྩེ་བའི་སླད་དུ། ཁྱེད་རང་ལ་སྐད་ཆ་མི་སྙན་པ་ཡོད་ན་ཡང་ཁྱེད་རང་ལ་ཕན་པ་ཅིག་བདག་དང་གཅིག་པུ། མགོན་པོ་ཀླུ་སྒྲུབ། དགེ་སློང་ཀླུ་སྒྲུབ། ང་འདྲ་པོ་ཅིག་གཅིག་པོ་གཅིག་གིས། དེ་ནས་གསལ་པོ་བྱས་ནས་ལབ་ཀྱི་ཡིན་ཅེས་པ་ཏི་པུར་གསོལ། ཏི་པུར་ཞེས་པ་དེ་ཤུགས་དྲག་པོའམ། ནུས་པ་ཆེན་པོའམ་ཤིན་ཏུ་ནས་གསོལ་བ་དེ་རེད། ཏི་པུར་གསོལ་ཟེར་འདུག་ཟེར་རེད། ཏི་པུར་ཞེས་པ་དེ་བོད་སྐད་ཀྱི་བརྡ་རྙིང་པ་ཅིག་རེད། གདེང་ཉམས་དོན་ལྡན་འཕྲོས་པ་ནི། བརྩེ་བའི་དུས་སུ་སློབ་མ་ལ། བརྗོད་པར་བྱ་ཞེས་བཅོམ་ལྡན་གསུངས། དེ་ལྟ་བས་ན་དེ་སྐད་བརྗོད། ངས་ལབ་དགོས་ཡ་དེ་ག་རེ་རེད་ཟེར་བ་ཞིག་ན། སྐད་ཆ་བདེན་པ། ཚིག་འཇམ་པོ། དོན་དང་ལྡན་པ། ཉན་པ་པོའི་བློ་ལ་འཕྲོད་པ། དེ་འདྲས་ཅིག་བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས། དུས་ལས་མ་ཡོལ་བར་དུས་དང་དུས་སུ་རང་གི་སློབ་མ་ལ་ཡ། བརྗོད་དགོས་ཀྱི་རེད་ཟེར་ནས་བརྗོད་པར་བྱ་ཞེས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། དེ་ཡིན་ཙང་རྒྱལ་པོ་ཁྱེད་རང་ངའི་སློབ་མ་ཡིན་ཙང་། དེ་ལྟ་བས་ན་དེ་སྐད་བརྗོད། བདེན་པ། ཚིག་འཇམ་པ། དོན་དང་ལྡན་པ། བློ་ལ་འཕྲོད་པ། བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ། དུས་ལས་མ་ཡོལ་བར། དུས་ནས་དུས་སུ་སློབ་མ་ཁྱེད་རང་ལ་ཨ་ནི་ངས་བརྗོད་ཀྱི་ཡིན། ངས་དེ་སྐད་དུ་བརྗོད་པ་ཡིན། སངས་རྒྱས་ཀྱིས་གསུངས་པ་ནང་བཞིན་བྱས་ནས། བསྟན་པ་འཁྲུལ་བ་མེད་པ་ཡི། བདེན་པའི་ཚིག་ནི་བསྒྲགས་པ་ན། ཁྲུས་བྱས་བཟང་པོའི་ཆུ་བཞིན་དུ། ཉན་འོས་ཡོངས་སུ་ལེན་པར་བྱེད། བསྟན་པ་ཞེས་རྒྱལ་པོ་ལ་བོས་ནས། འཁྲུལ་བ་མེད་པའི་བདེན་པའི་ཚིག་བསྒྲགས་པ་ན། དུས་དང་མཐུན་པའི་ཁྲུས་བྱས་པའི་ཆུ་བཟང་པོ་བཞིན་དུ། ཚ་བ་ཆེན་པོ་ཡོད་པའི་སྐབས་ལ་ཆུ་གྲང་མོ་གཅིག་གིས་ཁྲུས་བྱས་པ་ཡིན་ན་ཚིམ་པ་ཐོབ་ཀྱི་རེད་བ། འོ་དེ་ནང་བཞིན་ངས་བདེན་པའི་ཚིག་བསྒྲགས་པ་ལ་ཡ་ཁྲུས་བྱ་ཡག་གི་ཆུ་བཟང་པོ་གི་སེམས་ལ་སིམ་པར་བྱས་པ་ནང་བཞིན་ཁྱེད་རང་གི་ཉེ་བར་ཡོད་པ་དེ་ཁྱེད་རང་གིས་ཡག་པོ་བྱས་ནས་དང་དུ་ལེན་དགོས་རེད། ཡོངས་སུ་ལེན་པར་བྱེད་ཞེས་བྱེད་རིགས་པར་བསྟན་པ་རེད། ཁྱོད་ལ་བདག་གིས་འདི་དང་ནི། གཞན་དུ་ཕན་པ་བརྗོད་ཅེས་པ། ཕྱིན་པར་མཛོད་དེ་བདག་ཉིད་དང་། གཞན་ལ་ཕན་པར་བརྗོད་དུ་སྩོལ། རྒྱལ་པོ་ཁྱོད་ལ་དགེ་སློང་ཀླུ་སྒྲུབ་བདག་གིས་ཚེ་འདི་དང་སྐྱེ་བ་གཞན་དུ་ཕན་པའི་ཆེད་དུ་ཚིག་གང་དང་གང་བརྗོད་པ་དེ། ཕན་པའི་ཆེད་དུ་གཏམ་བརྗོད་པ་དེ་ཕྱིན་པར་མཛད་ནས། རྒྱལ་པོ་ཁྱེད་རང་དང་སྐྱེ་འགྲོ་གཞན་ལ་ཡང་ཕན་པར་འགྱུར་བའི་དོན་དག་དེ་མཛད་དགོས་ཀྱི་རེད་ཅེས་པ་རེད། ཁྱོད་ལ་བདག་གིས་འདི་དང་ནི། གཞན་དུ་ཕན་པ་བརྗོད་ཅེས་པ། ཁྱོད་ལ་བདག་གིས་འདི་དང་ནི། གཞན་དུ་ཕན་པ་བརྗོད་ཅེས་པ་ཟེར་ཡ་དེ་ཚིག་འགྲེལ་གཉིས་ར་ཅིག་རྒྱབ་འདོད་ར་ཆགས་པ་ད་ཡིན་ན་འགྲེལ་པ་ནང་ལ་ཡོད་པ་ནང་བཞིན་བཞག་ཤོག་འགྲེལ་པ་ནང་བཞིན་བྱས་ནས་དེ་བྱས་པ་ཡིན་ན། རྒྱལ་པོ་ཁྱོད་ལ་དགེ་སློང་ཀླུ་སྒྲུབ་བདག་གིས་ཚེ་འདི་དང་སྐྱེ་བ་གཞན་དུ་ཕན་པའི་ཆེད་དུ་གང་བརྗོད་པ་དེ་བཅས་དེ་ཕྱིན་པར་མཛད་ནས། རྒྱལ་པོ་རང་ཉིད་དང་སྐྱེ་བོ་གཞན་ལ་ཡང་ཕན་པར་འགྱུར་བའི་བླང་དོར་བཅས་མཛོད་ཅིག་ཟེར་ནས། ཚིག་འགྲེལ་དེ་རེད། ཡང་དེ་ཚིག་དེའི་ངོ་གདོང་ལ་ལྟ་དུས་ག་ལ་ང་རང་ནི་གོ་བ་གཞན་དག་ཆགས་བསྡད་ཡོད་རེད། རྒྱལ་པོ་ཁྱོད་ལ་དགེ་སློང་ཀླུ་སྒྲུབ་བདག་གིས་རིན་ཆེན་ཕྲེང་བའི་ལེའུ་བཞི་པ་འདིའི་སྐབས་དང་། ལེའུ་གཞན་གྱི་སྐབས་སུ་ཡང་ཕན་པར་འགྱུར་བའི་ཚིག་གང་བརྗོད་པ་དེ་བཅས་དེ་ཕྱིན་པར་མཛོད་ལ་ཟེར་ནས་འདུག་ཟེར་ནས། འདི་དང་ནི་གཞན་དུ་ཟེར་ཡ་དེ་འདུག་སེ་འགྲེལ་པ་གཞན་དག་བརྒྱབ་ནས་འགྲེལ་ཡག་གི་བཟོ་འདྲ་ཞིག་འདུག་ད་ཡིན་ནའི་གཅིག་ཀྱང་འདི་རང་སོ་ཡིན་གྱི་རེད། སློང་ལ་སྔོན་ཆད་སྦྱིན་བྱས་པའི། དོན་མེད་གྱུར་ནས་མི་སྦྱིན་ན། བྱས་མེད་སུ་དང་འཆབ་པ་ཡིས། ཕྱི་ནས་དོན་རྣམས་ཐོབ་མི་འགྱུར། གཞན་ལ་ཕན་པར་འགྱུར་ཏེ་མཛོད་ཟེར་ད་དེ་ཡན་ཆད་ཀྱི་འགྲེལ་པར་འགོད་པ་དེ་རེད། ད་དེ་ནས་མར་བྱས་ནས། སྔོན་ལ། སློང་ལ་སྔོན་ཆད་སྦྱིན་བྱས་པ་ཟེར་དེ་མན་ཆད་ནས། ད་རྒྱས་པར་བཤད་པ་དེ་རེད། ད་རྒྱས་པར་བཤད་པ་དེ་ནང་ལ་རྒྱལ་པོའི་ཚུལ་ལུགས་ལ་གདམས་པ། ཤོ་ལོ་ཀ་བདུན་པ་ནས་27་བར་གཅིག་བྱས། ཆོས་མི་ཉམས་ཤིང་འགྲུབ་པར་ལྷག་པར་གདམས་པ་ཟེར་ཤོ་ལོ་ཀ་28་ནས་45་བར་བྱས། ཐར་པའི་ལམ་བསླབ་ཅིང་ཐེག་པ་ཆེན་པོའི་སྡེ་སྣོད་མི་སྤོང་བར་གདམས་པ། དེ་46་ནས་99་བར་བྱས། དེ་ནས་རྒྱལ་པོའི་ཀུན་སྤྱོད་ཁྱད་པར་ཅན་བསླབ་མ་ནུས་ནས་རབ་བྱུང་བར་གདམས་པ་དེ་ཤོ་ལོ་ཀ་100་བྱས་འདུག་བྱས་འགྲོ་ཡ་རེད། དེ་ཡིན་ཙང་ད་འདི་ནས་མར་འགོ་བཙུགས་ཡོང་རེད། སློང་ལ་སྔོན་ཆད་སྦྱིན་བྱས་པའི། དོན་མེད་གྱུར་ནས་མི་སྦྱིན་ན། བྱས་མེད་སུ་དང་འཆབ་པ་ཡིས། ཕྱི་ནས་དོན་རྣམས་ཐོབ་མི་འགྱུར། སྐྱེ་བ་སྔ་མ་སློང་བ་པོ་རྣམས་ལ་ ཁྱེད་རང་གིས་སྦྱིན་པ་བྱིན་པའི་འབྲས་བུ་ལས། ཚེ་འདི་ལ་རྒྱལ་པོའི་སྲིད་དང་དཔལ་འབྱོར་ཕུན་སུམ་ཚོགས་པའི་དོན་དེ་ཁྱེད་རང་ལ་རྙེད་པར་གྱུར་ནས། ད་སྦྱིན་པ་མ་བཏང་པ་ཡིན་ན། སྔོན་ཆད་སྦྱིན་པ་ལེན་མཁན་གྱི་སློང་བ་པོ་དེ་ཚོས་བཀའ་དྲིན་མི་གསབ་པ། བྱས་པ་མི་གསོ་བ་དང་། ནོར་ལ་ཆགས་པའི་དབང་གིས་སྐྱེ་བ་ཕྱི་མ་དོན་རྣམས་ཉམས་ནས་མི་ཐོབ་པར་འགྱུར་སྲིད་ཀྱི་རེད་ཅེས་པ་རེད། ད་འདི་བདེ་པོ་ཞེ་དྲག་འདུག་ག། སྐྱེ་བ་སྔོན་མ་སྦྱིན་པ་བཏང་ཡ་དེ་ལོངས་སྤྱོད་འབྱུང་བའི་ཆེད་དུ་རེད། ལོངས་སྤྱོད་འབྱུང་བའི་ཆེད་དུ་སྦྱིན་པ་བཏང་ནས། ཚེ་འདི་ལ་ལོངས་སྤྱོད་ཐོབ་བསྡད་ཡོད་རེད། ད་སྦྱིན་པའི་འབྲས་བུ་ལ་ལོངས་སྤྱོད་ཐོབ་པའི་རྗེས་ལ་ཡང་ལོངས་སྤྱོད་དེ་སྦྱིན་པ་མ་བཏང་བ་ཡིན་ན། ཨ་ནི་སྡུག་ཅག་ཞེ་དྲག་ཆགས་འགྲོ་གི་རེད། གང་ཡིན་ཟེར་ན། སྔས་མ་ཁྱེད་རང་སྦྱིན་པ་བཏང་ས་གི་སློང་བ་པོ་དེ་ཚོ་ལ་བཀའ་དྲིན་མ་བསམ་པའི་བཟོ་འདྲ་ཆགས་འགྲོ་གི་རེད། བྱས་པ་མི་གསོ་བ། དྲིན་ལན་བྱས་པ་མི་གསོ་བ་ཆགས་འགྲོ་གི་རེད། ནོར་ལ་ཆགས་པའི་དབང་གིས། ལོངས་སྤྱོད་ལ་ཆགས་པའི་དབང་གིས་སྐྱེ་བ་ཕྱི་མ་ཕྱི་ནས་ཨ་ནི་འབྱོར་པའི་དོན་རྣམས་མི་ཐོབ་པའི་དབུལ་པོ་ཆགས་འགྲོ་གི་རེད་ཅེས་པ་རེད། བྱང་ཆུབ་སེམས་དཔའ་དེ་ཚོས་སློང་བ་པོ་ལ་ཡ་ཞེ་པོ་ཅིག་རྩ་ཆེན་པོ་བརྩིས་ནས་བཀའ་དྲིན་ཆེན་པོ་བརྩི་དགོས་ཡ་དེ། གཞུང་མང་པོ་ནང་ལ་གསུངས་ཡོད་རེད་པ། ཇི་ལྟར་བྱིན་ཅིག་ཅེས་སྒྲ་ཐོས་བསམ་ལས། རྒྱལ་སྲས་བདེ་འབྱུང་དེ་ལྟར་ཐུགས་རྣམས། ཞི་བར་ཞུགས་པའི་བདེ་བ་བྱེད་མེད་ན། ཐམས་ཅད་བཏང་བས་ལྟ་ཞིག་སྨོས་ཅི་དགོས། ང་ལ་ཅིག་སྤྲད་རོགས་གྱིས་ཟེར་ཡག་གི་སློང་བ་པོས། སློང་བའི་སྒྲ་ཅིག་ཐོས་པ་ཡིན་ན་ཡང་། སློང་བའི་སྒྲ་ཅིག་ཐོས་པའི་སྐབས་ལ། བྱང་ཆུབ་སེམས་དཔའ་ཚོའི་ཐུགས་ལ་ཡ། བདེ་བ་འབྱུང་བ་འདི། བདེ་བ་དེ། ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་དེ་ཚོ། དགྲ་བཅོམ་གྱི་གོ་འཕང་ཐོབ་པའི་སྐབས་ལ་བདེ་བ་དེ་འདྲ་ཅིག་ཡོང་གི་ཡོད་མ་རེད། དེ་ཡིན་ཙང་ཨ་ནི་ཐམས་ཅད་བཏང་ནས་སློང་མཁན་ཅིག་རག་པ་ཡིན་ན་ཨ་ནི་དེ་ལས་ལྷག་པ་ཅིག་གི་བདེ་བ་ག་འདྲས་འབྱུང་གི་ཡོད་རེད། དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྔ་མོ་རྒྱ་གར་གྱི་སྤྱི་ཚོགས་ཀྱི་ནང་ལ་སློང་མཁན་དེ་དཀོན་པོ་ཞེ་པོ་ཅིག་ཡོད་རེད། སྦྱིན་པ་བླང་ཡག་དེ། དེ་བརྩི་གི་ཡོད་རེད་བ། ག་རེ་ཟེར་དགོས་རེད། ཅིག་གི་སྦྱིན་པ་ཕར་བཏང་ཡག་དེ་ཡག་པོ་བརྩི་གི་ཡོད་རེད་མ་གཏོགས་སྦྱིན་པ་ཚུར་ལེན་ཡག་དེ་ཐེབས་ཆག་ཅིག་བརྩི་གི་ཡོད་རེད། ད་ད་རེས་སང་ཉིན་ཡིན་ན་སློང་མཁན་ལ་ཡང་དཀོན་པོ་གང་ཡང་མི་འདུག་ག། དཀོན་པའི་འདུ་ཤེས་བརྩི་དགོས་ཡག་གང་ཡང་མི་འདུག་ག། ལྷག་པར་དུ་བོད་མི་སྐྱབས་བཅོལ་བ་ཟེར་ཏེ། ལོ་40་ལ་དཔེ་སློང་ཡག་གི་ཉམས་མྱོང་ཞེ་པོ་བསགས་ནས་ད་ད་རེས་སང་ཉིན་སློང་མཁས་ཤོས་ཆགས་བསྡད་ཡོད་རེད་འཛམ་བུ་གླིང་ལ་ཡ། འཛམ་བུ་གླིང་ལ་སློང་མཁན་གྱི་གཅིག་གི་ཆེད་དུ་མཁས་པའི་མཁས་པ་དེ་འདྲ་བཙལ་དགོས་ཀྱི་འདུག་ན་བོད་མི་སྐྱབས་བཅོལ་བ་བཙལ་ན་ཡག་པོ་རེད། ཁ་སང་མི་གཅིག་ཟེར་འདུག། པ་ཕ་ལ་སྦྱིན་བདག་ཡོད་རེད། ཨ་མ་ལ་སྦྱིན་བདག་ཡོད་རེད། སྤུ་གུ་བཞི་ལ་སྦྱིན་བདག་ཡོད་རེད། ཨ་ནི་སྤྱིར་བཏང་ཁོ་རང་ཚོ་མི་ཚང་ཆེན་པོ་རེད། ཨ་ནི་དེ་བྱས་དུས་ག་ལ་ཞེ་དྲག་འཇོན་པོ་རེད་བ། ཁོ་རང་ཚོ་དང་པོ་ནས་ཕྱུག་པོ་ཡིན་པ་བྱས། ཨ་ནི་ཕྱུག་པོ་དེའི་སྒང་ལ་པ་ཕ་ལ་སྦྱིན་བདག་དེ་ཤར་ཕྱོགས་ཀྱི་ཕྱུག་པོ་གཅིག་ནས་རག། ཨ་མ་ལ་སྦྱིན་བདག་དེ་ནུབ་ཕྱོགས་ཀྱི་ཕྱུག་པོ་གཅིག་ནས་རག། སྤུ་གུ་བཞི་ལ་ཡ་ཨ་ནི་ཕྱོགས་གཞན་བཞི་དང་མཚམས་བརྒྱད་ལ་དེ་ནས་རག་ཡོང་དུས་སྐབས་ལ་ཨ་ནི་དཔེ་སློང་བའི་ཅིག་བྱ་བ་གི་མཁས་པའི་མཐར་ཕྱིན་པ་རབ་ཅིག་ཚད་བཟུང་ས་རེ་ཆགས་པ་རེད་བ། བྱས་ཙང་དེ་ང་ཚོ་བོད་པའི་གྲུབ་འབྲས་རབ་ཅིག་བརྩི་དགོས་རེད། བྱས་ཙང་སློང་བ་པོ་ལ་ཡ་བཀའ་དྲིན་བསམ་དགོས་ཡ་རེད། ཆགས་དགོས་པ་མ་རེད། ད་རེས་སང་ཉིན་དཔེ་སློང་སློང་པ་དེ་ནི་ད་དུང་བོད་མི་སྐྱབས་བཅོལ་བ་བྱས་ཏེ་སྐྱབས་བཅོལ་བ་བྱས་ནས་ལོ་100་200་ཅིག་ལྷག་པ་ཡིན་ནའི་སློང་ཡ་དེ་རྩ་ནས་བཞག་ས་མ་རེད་བསམ་དྲན་གྱི་འདུག། ང་ཚོ་སྐྱབས་བཅོལ་བ་ཡིན་ཡིན་ཟེར་ནས་སློང་ནས་མུ་མཐུད་ནས་སློང་བསྡད་ས་རེད་མ་གཏོགས་ད་ང་ཚོ་རྒྱུན་རིང་པོ་ཕྱིན་པ་རེད་བྱས་ནས་ལབ་ས་མ་རེད། རྗེས་མ་བོད་རང་བཙན་ཐོབ་ནས་ཕར་ཕྱིན་པ་ཡིན་ནའི་ང་ཚོ་སྔས་མ་རང་བཙན་ཤོར་རེད་ཟེར་ན་ཡང་ལོ་100་200་ཅིག་སློང་བསྡད་ས་རེད། བྱས་ཙང་དེ་འདྲ་ཡིན་ཙང་ང་ཚོ་བྱང་ཆུབ་སེམས་དཔའ་སྦྱིན་པ་བཏང་མཁན་དེ་འདྲ་ཡོད་ན་སློང་བ་པོ་དཔེ་དཀོན་པོ་བྱེད་ཡག་གི་དོགས་པ་མི་འདུག་ཟེར་ལབ་ཆོག་ཡག་དེ་འདྲ་རེད། ཕྱི་ནས་དོན་རྣམས་ཐོབ་མི་འགྱུར། འཇིག་རྟེན་འདི་ན་ལས་བྱས་པས། བླ་མེད་ལམ་རྒྱགས་ཕྱིར་མི་བཏུབ། འཇིག་རྟེན་འདི་ན་ལས་བྱས་པ། བླ་མེད་ལམ་རྒྱགས་ཕྱིར་མི་བཏུབ། སློང་བ་དམན་པ་མ་ངེས་པར། ཕྱི་མའི་ལམ་རྒྱགས། ཕྱི་མའི་ཚེ་ལ་བརྒྱ་འགྱུར་ཕྱིར། ཕྱི་མའི་ཚེ་ན་བརྒྱ་འགྱུར་ཕྱིར། ཕྱི་མའི་ཚེ་ལ་བརྒྱ་འགྱུར་ཕྱིར། ད་ཚེ་ལ་དང་ཚེ་ན་ད་ཁྱད་པར་སྐད་ཡོད་རྒྱུ་མ་རེད། འཇིག་རྟེན་འདི་ན་ལས་བྱས་པ། བླ་མེད་ལམ་རྒྱགས་ཕྱིར་མི་བཏུབ། ཚེ་འདིའི་འཇིག་རྟེན་འདིའི་ནང་ལོགས་ལ་ང་རང་ཚོ་ཕར་ཚུར་ཐག་རིང་པོ་ཅིག་འགྲོ་དགོས་བྱུང་ན། ལམ་ཁ་ལ་བེད་སྤྱོད་བྱེད་ཡག་གི་ལམ་རྒྱགས་ཟེར་གི་རེད་པ། ད་ལམ་ཁ་ལ་ཟ་ཡག་གི་ད་ད་རེས་སང་ཉིན་ག་པར་འགྲོ་འགྲོ་དངུལ་དེ་འཁྱེར་འགྲོ་ན་ཉོ་ཡག་ཡོད་རེད་པ། སྔས་མ་བོད་ལ་ཡིན་ན་ཕར་ཚུར་ཕྱིན་པའི་སྐབས་ལ་རྩམ་པ་དང་ཤ་དང་མར་དང་ཐུད་དང་ད་ལམ་ཁ་ལ་ཟ་ཡག་གང་ག་ལོ་རྟ་དྲེལ་སྒང་ནས་བཀལ་ནས་འཁྱེར་བསྡད་དགོས་རེད་པ། འོ་དེ་འདྲས་ཀྱི་ལམ་རྒྱགས་དེ་ ཕར་ཚུར་འཁྱེར་དགོས་དུས་སྐབས་ལ་ལམ་རྒྱགས་འཁྱེར་མཁན་གྱི་ལས་བྱེད་པ་དེ་བཅས་ལ་གླ་མ་སྤྲད་ན་འཁྱེར་རོགས་བྱེད་ཀྱི་མ་རེད་བྱས་པ་རེད། སྦྱིན་པ་སློང་མཁན་གྱི་སྦྱིན་པ་གཏོང་ས་གི་སློང་བ་སྨྲས་པ་དེ་བཅས་དེ་གླ་མ་སྤྲད་པ་ཡིན་ན་ཡང་ཁྱེད་རང་གི་སྐྱེ་བ་ཕྱི་མ་ལ་འགྲོ་ཡག་གི་ལམ་རྒྱགས་དེ་ཚེ་འདིའི་ལམ་རྒྱགས་ལས་བརྒྱ་འགྱུར་གྱིས་མང་ཅིག་ཁོ་ཚོས་འཁྱེར་འགྲོ་གི་རེད། བྱས་ཙང་སྐྱེ་བ་ཕྱི་མ་ལ་འཁྱེར་ཡག་གི་ལམ་རྒྱགས་དེ་བདག་ལ་སྤྲད་མ་དགོས་པ་འཁྱེར་དགོས་ཀྱི་ཡོད་ན་སྦྱིན་པ་བཏང་བཞག་དགོས་རེད། བྱས་ཙང་སྦྱིན་པ་བཏང་བཞག་དུས་སྐབས་ལ་ཨ་ནི་ཁོ་ཚོ་ལ་ཡ་བདག་ལ་སྤྲད་མ་དགོས་པ་ལ་སྐྱེ་བ་ཕྱི་མ་ལ་ཡ་གང་ག་དེ་ལམ་རྒྱགས་དེ་ཚུར་སྤྲད་ཡོང་གི་རེད། བྱས་ཙང་འཇིག་རྟེན་འདི་ལ་ཡ་གླ་མི་ལ་ལས་བྱེད་པ་ལ་ཕོགས་མ་བརྒྱབ་པ་ལམ་རྒྱགས་སྒལ་པར་འཁྱེར་ནས་འགྲོ་རོགས་མི་བྱེད་པ་ནང་བཞིན་འགྲོ་རོགས་མི་བྱེད་པ་རེད་དེ། སློང་བ་སྨྲས་པ་དེ་ཚོ་ཨ་ནི་དེ་འདྲས་ཀྱི་གླ་ལ་སོགས་པ་སྤྲད་མ་དགོས་པ། རང་གི་ཚེ་ཕྱི་མའི་ལམ་རྒྱགས་དེ་བརྒྱ་འགྱུར་གྱིས་མང་བ་འཁྱེར་འགྲོ་གི་རེད། དེ་ཡིན་ཙང་དེ་སྦྱིན་པ་བཏང་ཡག་དེ་ཡག་པོ་རེད་གསུངས་པ་རེད། རྟག་ཏུ་ཐུགས་རྗེ་ཆེན་པོ་དང་། མཛད་པ་རྒྱ་ཆེན་ལ་རྗེས་མཛོད། རྒྱ་ཆེན་ལས་ལས་འབྲས་བུ་ནི། ཐམས་ཅད་རྒྱ་ཆེན་འབྱུང་བར་འགྱུར། དུས་རྟག་ཏུ་ཐུགས་ཆུང་ཆུང་གནང་རྒྱུ་ཡོད་མ་རེད། ཐུགས་རྒྱ་ཆེན་པོ་གནང་དགོས་རེད། ལས་ཀ་ཡིན་ནའི་རྒྱ་ཆེན་པོ་བརྩམ་དགོས་རེད། རྒྱ་ཆེན་པོ་མཛད་པའི་ལས་ཀྱི་འབྲས་བུ་དེ་ཡང་ཐམས་ཅད་རྒྱ་ཆེན་པོ་འབྱུང་གི་རེད་མ་གཏོགས་རྒྱུ་རྒྱ་ཆེན་པོ་ལས་འབྲས་བུ་རྒྱ་ཆུང་ཆུང་ཡོང་ཡ་ཡོད་མ་རེད། རྒྱལ་པོ་སྨྲས་པ་རྣམས་ཀྱིས་ནི། ཡིད་ལའང་བསམ་པར་མི་འགྱུར་བའི། ཆོས་གཞི་དཀོན་མཆོག་གསུམ་གྱི་སྟེང་། གྲགས་པ་དཔལ་དང་ལྡན་པ། ལྡན་པར་མཛོད། ལྡན་པའི་མཛོད་ཟེར་ཡ་དེ་མ་དག་པ་རེད། གྲགས་པ་དཔལ་དང་ལྡན་པར་མཛོད་དེ་ར་བྲིས་དགོས་པ་རེད། རྒྱལ་པོ་སྨྲས་པ་རྣམས་ཀྱིས་ནི། རྒྱལ་པོ་ཆ་ངེ་ཆུང་ངེ་དེ་ཚོས་ཁྱེད་རང་ལས་ཆུང་བའི་རྒྱལ་པོ་དེ་ཚོས་བསམ་བློ་ལ་ཡང་དྲན་མི་ཐུབ་པ། འདི་ག་ཚད་ཀྱི་ཆོས་གཞི་ཆེན་པོ། ཆོས་གཞི་ཟེར་དུས་དཀོན་མཆོག་གི་ཆེད་དུ་ཕུལ་བཞག་པའི་འབངས་དེ་ལ་ཆོས་གཞི་ཟེར་གྱི་ཡོད་རེད། དེ་ང་ཚོ་བོད་ལ་རྗེས་མ་བར་དུ་ཆོས་གཞི་ཆོས་གཞི་ཟེར་ལབ་ཀྱི་རེད། དགོན་པ་ཁག་གི་འཛིན་སྐྱོང་བྱེད་ཡག་གི་ས་ཞིང་དེ་ཚོ་ལ་ཆོས་གཞི་ཟེར་ལབ་ཀྱི་རེད། དེ་མ་ཡིན་པ་ཚོ་ལ་གཞུང་གི་འོག་ལ་ཡོད་པ་ཚོ་ལ་ཁྲལ་པ་ཟེར་ལབ་ཀྱི་རེད། དེ་བོད་ཀྱི་ཡུལ་སྐད་ཅིག་རེད། རྒྱལ་པོ་ཆུང་ཆུང་དེ་ཚོའི་བསམ་བློ་ནང་ལ་ཡང་འཁོར་མི་ཐུབ་པའི་ཆོས་གཞི་རྒྱ་ཆེན་པོ་དེ་འདྲའི་དཀོན་མཆོག་གསུམ་གྱི་རྟེན་གྱི་ཆེད་དུ་གྲགས་པ་དཔལ་དང་ལྡན། དཀོན་མཆོག་གསུམ་གྱི་རྟེན་གྱི་ཆེད་དུ་ཕུལ་ནས་དེ་འདྲ་བའི་ཨ་ནི་རང་ཉིད་ལ་གྲགས་པའི་དཔལ་དང་ལྡན་པར་མཛོད་ཅིག་ཟེར་འདུག་ཟེར་བ་རེད། ཆོས་གཞི་མཛོད་ཅིག་དེ་ཡང་དཀོན་མཆོག་གསུམ་གྱི་རྟེན་ཁྱད་པར་ཅན་བཞེངས་པས་རང་ལ་ཕྱོགས་བཅུར་བསྙད་པའི་གྲགས་པ་དང་མཛེས་པའི་དཔལ་ཕུན་སུམ་ཚོགས་པར་ལྡན་པར་གྱུར་ཅིག་ཆོས་གཞི་གང་ཞིག་དཀོན་གྱུར་པའི། རྒྱལ་པོ་བ་སྤུ་མི་ལྡང་བ། ཤི་ནའང་རྙེད་པར་མི་འགྱུར་བའི། རྒྱལ་པོ་དེ་ནི་མ་བྱས་ལགས། ཆོས་གཞི་གང་ཞིག་དཀོན་གྱུར་པའི། རྒྱལ་པོ་བ་སྤུ་མི་ལྡང་བ། ཤི་ནའང་རྙེད་པར་མི་འགྱུར་བའི། རྒྱལ་པོ་དེ་ནི་མ་བྱས་ལགས། དེ་ཚིག་ཏོག་ཙམ་ཡར་མར་འཁྲུག་བསྡད་མཁན་བཟོ་འདྲ་ཅིག་ཚིག་འགྲེལ་རྒྱབ་བདེ་པོ་ཞིག་མི་འདུག་ད་དོན་དག་རྡོག་རྡོག་ནི་དེ་རེད། ཆོས་གཞི་གང་ཞིག་དཀོན་གྱུར་པའི། བྱས་ཙང་ཆོས་གཞི་གང་ཞིག་དཀོན་གྱུར་པའི་ཟེར་ཡག་གི་ཚིག་དེ་ང་ལ་བདེ་པོ་ཅིག་ཆགས་ཀྱི་ཡོད་མ་རེད། ཆོས་གཞི་གང་ཞིག་སུ་ར་གཅིག་གིས་བྱས་པ་ཡིན་ན་ཡང་རང་དང་མཉམ་པའམ་རང་ལས་དམའ་བའི་རྒྱལ་པོ་དེ་ཚོས་ཧ་ལས་མི་དགོས་པ། བ་སྤུ་མི་ལྡང་བ། བ་སྤུ་མི་ལྡང་བ་ཟེར་དུས་སྐབས་ལ་ཧ་ལས་ནས་ལུས་ཀྱི་བ་སྤུ་མི་ལྡང་བ། རྒྱལ་པོ་ཁྱེད་རང་ཤི་བའི་རྗེས་ལ་ཡང་ད་ཞེ་པོ་ཅིག་བྱས་པ་རེད་ཟེར་ནས་སྙན་གྲགས་མི་འབྱུང་བ། དེ་འདྲས་དེ་བྱས་ནས་ཕན་ཐོགས་ཡོད་མ་རེད། མ་བྱས་ན་སྟབས་བདེ་བ་ཡོད་རེད་བྱས་པ་རེད། ད་ལྟ་དེའི་སྔས་མ་དེ་ག་རེ་འགྲོ་ཡོད་ཟེར་ན། རྒྱལ་པོ་སྨྲས་པ་རྣམས་ཀྱིས་ནི། ཡིད་ལའང་བསམ་པར་མ་གྱུར་པའི། ཆོས་གཞི་དཀོན་མཆོག་གསུམ་གྱི་རྟེན་ད་ཆེན་པོ་བྱེད་དགོས་རེད། རང་ལས་སྨྲས་པའི་རྒྱལ་པོ་དེ་ཚོས་དངོས་སུ་བྱེད་རྒྱུ་ཕར་བཞག་ནས། ཁོ་ཚོས་ད་འདི་འདྲས་བྱེད་ཀྱི་ཡིན་བསམ་པའི་བསམ་བློ་ཙམ་ཡང་བཏང་མ་ཐུབ་པའི་རྒྱ་ཆེན་པོའི་ཆོས་གཞི་གྲགས་པ་ཡོང་ཡ་དེ་བྱེད་དགོས་རེད། ཡིན་ནའི་དེ་ཆ་ངེ་ཆུང་ངེ་ཆུང་ཆུང་དེ་འདྲས་བྱས་ནས་ཕན་གྱི་མ་རེད། ཆོས་གཞི་གང་ཞིག་མ་འགྱུར་བ་ཟེར་ང་དེ་འདྲའི་ལབ་སྙིང་འདོད་ག་ཆོས་གཞི་གང་ཞིག་དཀོན་འགྱུར་བའི་ཚབ་ལ་ཆོས་གཞི་གང་ཞིག་མ་འགྱུར་བ། ཧ་ཅང་གི་ཆོས་གཞི་འགྱུར་བ་ཆེན་པོ་མེད་པ། རྒྱལ་པོ་བ་སྤུ་མི་ལྡང་བ། རང་དང་མཉམ་པའམ་རང་ལས་སྨྲས་པའི་རྒྱལ་པོ་དེ་བཅས་དེ། ད་འདི་ཞེ་པོ་རྒྱ་ཆེན་པོ་བྱས་ཤག་བསམ་ནས་བ་སྤུ་མི་ལྡང་བ། རང་ཉིད་ཤི་བའི་རྗེས་ལ་ཡང་རྒྱལ་པོ་རང་ཉིད་ཤི་བ་ཡིན་ན་ཡང་ད་ཁོས་སྐུ་ཚེའི་རིང་ལ་ཡ་འདི་ག་ཚད་ཀྱི་ཆོས་གཞི་རྒྱ་ཆེན་པོ་བཟོ་བ་རེད་ད་ཟེར་ནས་སྙན་གྲགས་མི་འབྱུང་བ། དེ་འདྲས་དེ་ཨ་ནི་རྒྱལ་པོས་མ་བྱས་ན་ཡང་བླ་གི་རེད་ཟེར་རེད། ད་ཆོས་གཞི་གང་ཞིག་དཀོན་འགྱུར་བའི་ཟེར་དེ་ག་རེ། ཀུན་འགྱུར་བས་ཟེར་ཐམས་ཅད་ཀྱིས་བྱེད་ཐུབ་པ་ཟེར་ཡ་ཅིག་ལ་གོ་ནས་འགྲིག་གི་མེད་འགྲོ། ཀུན་ནས་རྣམ་པ་ཐམས་ཅད་དུ་ལོངས་སྤྱོད་འབྱོར་པ་ནི་ཀུན་འབྱོར་བ། འདི་བྱེད་དུས་ད་ལྟ་ཚིག་འདི་བདེ་པོ་ཆགས་ཀྱི་ཡོད་མ་རེད་པ། ཀུན་ནས་རྣམ་པ་ཐམས་ཅད་དུ་ལོངས་སྤྱོད་འགྱུར་བ་ཟེར་འདི་ན་ད་ལྟ་འདི་འགྲེལ་པའི་བཤད་སྟངས་དེ་རེད། ད། ཀུན་ནས་རྣམ་པ་ཐམས་ཅད་དུ་ལོངས་སྤྱོད་འགྱུར་བ་ཡིན་ན་རྒྱལ་པོ་གཞན་དག་གིས་བ་སྤུ་མི་ལྡང་བ་འདི་དང་ཏོག་ཙམ་འགལ་འགྲོ་གི་རེད་པ། མ་བྱས་ལ། ད་ཡིན་ན་ཁྱད་པར་མི་འདུག་གང་བྱེད་འདུག་རྒྱལ་རབས་ཆེས་ཆེར་བརྒྱ་བྱིན་རྣམས། སྙིང་བྲལ། སྤྲོ་བ་སྐྱེད་བྱེད་ཅིང་། དམན་རྣམས་སྤྲོ་བ་འབྱུང་བྱེད་པའི། བདོག་པ་ཐམས་ཅད་སྟོབས་དེ་མཛོད། ད་གཙུག་ལག་ཁང་དང་ག་འདྲས་ཀྱི་ཆོས་གཞི་ག་འདྲས་ཀྱི་བཞེངས་པ་ཡིན་ན་ཡང་ཧ་ཅང་རྒྱ་ཆེན་པོ་བྱས་ནས། རང་དང་མཉམ་པའི་རྒྱལ་པོ་གཞན་དག་ལས་ལྷག་པ་ཅིག་བྱས་ཡོད་བསམ་པའི་ཁེངས་པའམ་སྙེག་པ་མི་འབྱུང་བ་སྙེག་པ་དང་བྲལ་བ་བྱས། རང་དང་མཉམ་པ་གཞན་ལ་སྤྲོ་བ་སྐྱེད་པ་དང་། སྨད་པ་རྣམས་ལའང་སྤྲོ་བ་སྐྱེད་དེ། དེ་དང་མཚུངས་པ་བྱ་གི་ཡིན། དེ་ཡང་སྟབས་བདེ་བོ་ཞིག་མི་འདུག་རང་དང་མཉམ་པ་རྣམས་ལ་སྤྲོ་བ་སྐྱེད་པ། རང་ཉིད་སྙེག་པ་དང་བྲལ་བ་རང་དང་མཉམ་པ་རྣམས་ལ་སྤྲོ་བ་སྐྱེད་པར་བྱེད་པ། རང་ལས་སྨད་པ་རྣམས་འདི་ལྟ་བུ་ག་ལ་འགྲུབ་སྙམ་པའི་སྤྲོ་བ་འབྱུང་བར་བྱེད་པ། འོ་དེ་ལྟ་བུའི་བདོག་པ་ཐམས་ཅད་ཟད་ཟད་ཀྱི་བར་དུ་གཏུགས་པ་དེ་ཟད་ཟད་ཀྱི་བར་དུ་བཏུང་བར་མཛོད་ཅིག་བདོག་པ་ཐམས་ཅད་གཏུགས་ཏེ་མཛོད། ཟད་ཟད་ཀྱི་བར་དུ། སྦྱིན་པ་གཏོང་ཞིག་ཅེས་པར། ཁྱོད་ནི་བདོག་པ་ཀུན་བོར་ནས། དབང་མེད་ག་ཤེད་གཤེགས་འཚལ་ན། ཁྱོད་ཀྱི་སླད་དུ་སྐྱེས་པ་ཀུན། ཁྱོད་ཀྱི་མདུན་དུ་འདུད་པ་ཉིད། ད་དེ་གསལ་པོ་རེད། རྒྱལ་པོ་ཁྱེད་རང་ཤི་བའི་སྐབས་ལ། ཁྱེད་རང་གི་བདོག་པའི་དངོས་པོ་ཐམས་ཅད་ཁྱེད་རང་གི་རྒྱུ་ཅ་ལག་ཡོངས་སུ་རྫོགས་པ་ཐམས་ཅད་བོར་ནས་རང་དབང་མེད་པ། ཕྱི་མའི་སྐྱེས་ཆེན་ག་ཤེད་ལ་ཡ། ཉི་མ་གཅིག་རྒྱལ་པོ་ཁྱེད་རང་ཤི་དགོས་ཀྱི་ཡོད་ན། ཨ་ནི་ཆོས་ཀྱི་དོན་དག་ལ་ཁྱེད་རང་ཡོད་པའི་སྐབས་ལ་ག་ཚོད་ཡོད་པ་དེ་བེད་སྤྱོད་བྱས་ནས་སྦྱིན་པ་གཏོང་བ་དང་མཆོད་པ་བྱས་བཞག་པ་དེ་བྱས་ཏེ། ཨ་ནི་རྒྱལ་པོ་ཁྱེད་རང་གི་མདུན་དུ་མཉམ་དུ་ལ་བསྣམས་ཕྱིན་པ་ནང་བཞིན་ཕན་པའི་ཆེད་དུ་ཁྱེད་རང་གི་མདུན་ལ་ཡོད་པ་ཅིག་ཆགས་བསྡད་ཀྱི་རེད། ཁྱེད་རང་ལ་དབང་བ་ཆགས་ཀྱི་རེད་ཅེས་པ་རེད། མི་དབང་སྔ་མའི་བདོག་པ་ཀུན། གསར་པ་ཡི་ནི། མི་དབང་སྔ་མའི་བདོག་པ་ཀུན། གསར་པ་ཡི་ནི་དབང་གྱུར་ན། སྔ་མའི་ཆོས་བཟང་དེའང་གྲགས་པ་དག་ཏུ་འགྱུར་རམ་ཅི། ཁྱེད་རང་གིས་སྦྱིན་པ་དང་མཆོད་པ་ལ་སོགས་པ་མ་བྱས་པ་ཡིན་ན། རྒྱལ་པོ་སྔ་མའི་ཅ་ལག་དེ་བྱས་ཏེ། སྦྱིན་པ་དང་མཆོད་པ་མ་བྱས་པ་བྱས་ན་ལྷག་བསྡད་པ་དེ་ཁྱེད་རང་ཤི་བའི་རྗེས་ལ་རྒྱལ་པོ་གསར་པ་དེ་གིས་མངའ་དབང་བསྒྱུར་འགྲོ་གི་རེད། རྒྱལ་པོ་གསར་པ་དེས་མངའ་དབང་བསྒྱུར་འགྲོ་བའི་སྐབས་ལ། རྒྱལ་པོ་སྔ་མ་དེ་གིས་ཆོས་དང་བདེ་བ་དང་གྲགས་པ་ལ་འགྱུར་གྱི་རེད་པས། འགྱུར་གྱི་མ་རེད། ཕན་ཐོགས་གང་ཡང་ཡོད་མ་རེད་ཅེས་པ་རེད། རྗེས་མ་ཡོང་རྒྱུ་བསྡད་པའི་རྒྱལ་པོ་དེའི་དོན་དག་ལ་བཞག་བཞག་པས་ཕན་ཐོགས་གང་ཡང་ཡོད་མ་རེད། རྒྱལ་པོ་གསར་པ་དེ་གིས་ཁྱེད་རང་གི་ནོར་དང་ལོངས་སྤྱོད་ལ་དབང་བསྒྱུར་སོང་ན། རྒྱལ་པོ་ཁྱེད་རང་གི་ཆོས་ལ་འགྲོ་གི་མ་རེད། རྒྱལ་པོ་ཁྱེད་རང་གི་བདེ་བ་ལ་འགྲོ་གི་མ་རེད། རྒྱལ་པོ་ཁྱེད་རང་གི་གྲགས་པ་ལ་འགྲོ་གི་མ་རེད། འགྲོ་གི་རེད་པས། འགྱུར་རམ་ཅི་འདུག་ཟེར། ད་དེ་བཞག་གི་ཡིན།